གསན་པ་པོ་ལྷན་རྒྱས་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་རོགས། ལེ་ཚན་30པ། རྟ་མང་རྐུ་ལ་ཤོར་ཡང་ངོ་བདག་ལུག་གི་རྔ་འོག། ཡང་ཉིན་ཞིག་ལ། ཨ་བོ་ཚེ་དཔལ་དང་ཀུན་ནས་ངེད་གསུམ་གྱིས་བེའུ་འཚོ་ཞོར་དུ་ཆུ་ཁ་ནས་རྩེད་མོ་རྩེ་བཞིན་ཡོད། དེ་དུས་ངེད་རང་རུ་སྐོར་གྱི་རྟ་མང་ཆེ་བ་ངེད་ཚོའི་རྩིབ་ཀྱི་ཆུ་ཁུག་ན་བསྡད་ཡོད། ཐང་ཚིག་རྟ་བ་ཞིག་ཐོན་ཡོང་ནས། ཨ་ལེ་ཆ་ག་སུ་རོ་ཡིན། ཟེར་བར། ཨ་བོ་ཚེ་དཔལ་གྱིས་མགོ་ཚ་རོ་ཡིན་ཅི་དགོས། དྲིས་པ་ན་ཁོས། རྟ་འདི་ཚོ་ཁྱེད་རོ་གི་ཨེ་རེད། ཟེར། རེད། ཅི་དགོས། ཞེས་སྐད་ཆ་དྲིས་ཚར་རྗེས་རྟ་བ་དེ་བུད་སོང་། ངེད་ཚོ་སྔར་ལྟར་རྩེས་ནས་བསྡད། ཅུང་འགོར་རྗེས་རི་ནང་ནས་ཆུ་ཁ་འུར་འདུག། མི་ཚོས་འབོད་ཞོར་དུ་ཡར་རྒྱུག་མར་རྒྱུག་བྱས་ནས་འུར་དིར་ཉན་ལས་ཡོད་ལ། ད་རུང་བོད་སྐད་ཆ་རེ་བསྒྲགས་སོང་། ངེད་ཚོས་དོན་ཅི་བྱུང་མ་ཤེས། དེ་དུས་ཨ་བོ་མགོན་གྲབ་ཀྱིས་བོའུ་ཁུར་ཞིང་རྟ་བཞོན་ནས་ངེད་ཚོའི་ཟུར་ལ་ཐོན། སྤྲང་ཕྲུག་ཆ་ག་རྟ་གན་མི་དེ་ན་འབོད་མི་ཤེས་ན་ཅི་མ་ཉན་ནི་རེད། ཡར་ཁྱིམ་ནི་སོང་། ཟེར་ཞོར་དུ་ཆུའི་ཕ་རོལ་ཏུ་བུད་ནས་རྒྱུག་ཞོར་དུ་བོའུ་རེ་གཉིས་འཕེན་འདུག། དེ་དུས་ངེད་ཚོས་ཕར་བལྟས་ན། ཆུ་ཕ་རོལ་གྱི་རིག་མི་རིག་ཁ་མཚམས་ནས་རྟ་བ་ཆ་གཅིག་གིས་ངེད་རོ་རྟ་བཅུ་ལྷག་དེད་ནས་བྲོས་འགྲོ་བཞིན་ཡོད་ལ། ངེད་རོ་མི་ཚོ་ཡང་ཆུའི་ཕ་རོལ་ཚུ་རོལ་ཐམས་ཅད་ནས་ར་མདའ་རྟ་བ་མང་བོ་རྒྱུག་འདུག། ངེད་ཚོས་བེའུ་དེད་ནས་ཁྱིམ་ལ་སོང་། མུན་རུབ་དུས་ཤིག་ལ། ཨ་བོ་མགོན་གྲབ་དང་རོགས་པ་ཚོ་རྟ་དེད་ནས་ཐོན་ཡོང་ལ། ད་རུང་རྟ་སྒ་མ་གཉིས་ཁྲིད་ཡོད་ལ། རྟ་གཅིག་གི་སྒ་ཐོག་ཁྲག་གིས་དམར་བོ་གྱུར་ཡོད། ཨ་ཁུ་ནོར་བཀྲས། ཨ་རོ་རྐུན་མ་སུ་རོ་རེད་ཟེ། ཟེར་བར། ཨ་བོ་མགོན་གྲབ་ཀྱིས། ལྷ་སྡེ་རོ་རེད་ཟེ། མི་ལྔ་ཡོད་གི། མི་རྟ་གཉིས་བསད། མི་གཅིག་རྨས་ཡོད་ཐལ། ཟེར། དུས་རྒྱུན་དུ་ཆུ་ཁ་མེད་མི་ཇག་ལ་སོང་ནས་སྡེ་བའི་རྟ་བརྐུས་པ་རེད། དེ་རིང་སྡེ་བ་ཡོང་ནས་ཆུ་ཁ་མའི་རྟ་ཇག་བརྒྱབ་པ་རེད། ངོ་མས་དུས་དང་རྣམ་པ་ཀུན་ཏུ། ཇག་ཕར་འགྲོ་རྒྱུ། རྐུ་ཚུར་རྒྱུག་རྒྱུ་གི་མཚམས་ཆད་རྒྱུ་མེད་པ་རེད། དེ་རིང་རྐུན་མའི་རྟ་འདི་རྐུན་མས་བརྐུས། སྡུག་བསྔལ་ཅི་ཡོད་རྐུན་མས་ཤེས་རྒྱུ་རེད། ད་ནི་ནམ་ཞིག་ལ་མ་དེ་ཆུ་ཁ་མ་འདི་ཇག་ཕར་ར་འགྲོ་མི་དགོས་པ། རྐུན་ཚུར་ར་རྒྱུག་མི་ཡོང་བ་ཞིག་ཡོང་རྒྱུ་ཨེ་ཡོད་དམ། ཉི་མ་དེ་གར་ང་ལ་ཨ་ཞང་མགོན་ཚེ་ཚང་གི་ལུ་གུ་འཚོ་རྒྱུ་ཡོད། ངས་འཚོས་པའི་ལུ་གུ་ནང་ན་མོ་ལུག་ནག་ཁྲ་ཆུང་ཆུང་ཞིག་ཡོད་པས་མ་སྤྱང་ཀིས་བསད་སོང་བའི་ལུག་རྟ་ཡིན། ངས་ནམ་རྒྱུན་མོ་ལ་ཚྭ་ཅུང་རེ་དང་ཡང་ན་རྩམ་པ་དང་ཕྱུ་ར་རེ་སྦྱིན་འདུག་པས་མོ་ཡང་ནམ་ཡིན་ན་ངའི་རྩིབ་ནས་བསྡད་འདུག། དགོང་མོ་ལུ་གུ་གཞན་པ་ཐམས་ཅད་མ་དང་ཐུག་ནས་དགའ་བའི་འབའ་ལྡིར་བྱེད་བཞིན་དུ་ནུ་མ་ནུ་དུས། མོས་མ་དྲན་ནས་སེམས་སྡུག་གི་མཆི་མ་བཞུར་ནས་འབའ་ཞོར་དུ་ང་ཡོད་སར་ཡོང་། ང་རང་སེམས་ཧ་ཅང་སྡུག་སོང་། ངས་མོ་པང་དུ་བཟུང་ནས་བྱིས་ལ་རེ་བྱེད་པ་ལས་ཐབས་གཞན་མེད། ངས་ཡང་མོ་ལ་ཟ་རྒྱུ་ཅུང་རེ་བྱིན་ལ་མོས་ཟ་ཞོར་དང་འབའ་ཞོར་བྱས་ནས་ངའི་རྩིབ་ཏུ་བསྡད་འདུག། ངས་མོ་ལ་མ་མེད་ད་ལུ་ཡིན་པས་ལྷག་ཏུ་གཅེས། མཚམས་རེར་མོའི་ཁྱིམ་གྱི་ཟངས་དཀར་ཁ་ནས་འོ་མ་བསྐོལ་ཏེ་འཐུང་ཞེས། མོ་ད་ནི་ངའི་གསོ་ལུག་ཡིན་པས། ངས་ཐག་རིང་ཐུང་གང་ནས་ལུ་གུ་ཞེས་བོས་ན། མོ་མགོ་གཡུག་ལུས་གཡུག་བྱས་ནས་ངའི་རྩིབ་ཏུ་རྒྱུག་ཡོང་། ཉིན་དཀར་ལུག་རྫི་འགྲོ་དུས་ངས་གྲོ་ཁ་རྩམ་པ་དང་ཞོ་ཡོད་པའི་ཁུག་མ་མོའི་རྒྱབ་ལ་བཀར་ནས། སྤུ་ཡིས་སྒྲོག་བཞག་ན་མོས་ང་གར་སོང་གར་བསྡད་སར་ཁུར་ཡོང་། འདུག་སར་ཐོན་ན་ངེད་གཉིས་ཀྱིས་མཉམ་ཟ་བྱེད་དགོས། དགོང་མོ་ཞིག་ལ་ཨ་ཞང་མགོན་ཚེས། ནུས་ཁོ། ད་ཁྱོའི་གསོ་ལུག་ནག་སྡེ་མ། ཁྱོད་རང་ལ་ངོ་བདག་རྒྱུ་ནི། བཟོ་གི་ཕིབས་ཐོག་ཅི་ཡོད་ན་ཆོག་གི་ཆེ། ཟེར་བར་ང་རང་ཧ་ཅང་དགའ་སོང་། ངས་ལུ་གུའི་མགོ་ལ་བྱུག་ཞོར་དུ། ཨོ་ཡ་ཨེ་གོ་ཐལ། ད་ནི་ཁྱོད་ནི་ངའི་རེད། ཁྱོད་རེམ་མ་ལག་ཆགས་ད། ངས་ཁྱོད་དེ་རིང་ནས་ཚེ་ཐར་བྱེད་རྒྱུ། ད་ཁྱོད་ནག་གི་མ་ཤི་ད། བྱ་ཨེ་འགྲོ་བསམ་ནས་སྐྲག་མི་དགོས། ཞེས་ལུ་གུ་དང་སྐད་ཆ་མང་བོ་བཤད་པར་མ་ཟད། ངས་ཨ་ཞང་མགོན་ཚེ་ལ། ངས་ལུ་གུ་དེ་རིང་ནས་ཚེ་ཐར་བྱས་ནི། སུ་གཅིག་གིས་བྱ་མི་ཆོག་ཟེར་བར། བཟའ་ཚང་གང་བོ་ཧ་ཅང་དགའ། ང་རང་ཡང་དེ་རིང་ནས་རང་ལ་དབང་བའི་ལུ་གུ་ཞིག་ཡོད་པས་ཧ་ཅང་དགའ་སོང་། འོན་ཀྱང་། དེའི་རྗེས་ནས་ངས་ལུ་གུ་དེ་རིག་མ་མྱོང་། རྗེས་ནས་ཨ་བོ་རབ་བརྟན་གྱིས་བཤད་ན། མ་མོ་དེ་ལ་ ལོ་12་ཙམ་ལ་མ་ཤི་བར། མོའི་ཨ་རྒྱུད་ཡང་རྒྱུད་ལུག་ཆེ་ཆུང་20་ནང་ཞིག་ཡོད་ཟེར། དབྱར་ཁ་ལུག་བར་འབྲེག་སྐབས་ཁྱིམ་ཚང་ཞིག་ལ་བར་བྲེག་རོགས་སུ་སོང་ན། མི་དར་མ་ལ་ཉི་མ་གཅིག་ལ་ལུག་གཉིས་ཀྱི་བར་སྦྱིན་པ་དང་། བྱིས་པ་ལུག་སྐོར་རོགས་སོང་ན། ལུག་གིས་ཡུལ་ནི་ཞིང་ཞ་འཇོག་རྒྱུ་རེད་ཟེར། ང་རང་ད་ལོ་སྔ་གཞུག་ཏུ་ཁྱིམ་ཚང་བཞི་ལྔ་ཞིག་ལ་ལུག་སྐོར་རོགས་ལ་སོང་ལ། མཚམས་རེར་ཡང་ལུག་གི་ཆུང་བ་བཟུང་རོགས་བྱས། ཁྱིམ་ཚང་སུ་ཚང་ལ་སོང་ན། དེ་ཉིན་ཤ་ཟ་རྒྱུ་ཡོད་ལ། ཞོ་འཐུང་རྒྱུ་ཡོད། ད་རུང་ལུག་སྐོར་རོགས་བྱས་པ་བཟང་ན་སིལ་ཏོག་དང་ཡང་ན་ཞིམ་པོ་ཅུང་རེ་སྦྱིན་འདུག་ཁྱིམ་ཚང་ཡ་རབས་རེ་ཐུག་ན་དགོང་མོ་ཕྱིར་ཁྱིམ་ནང་འགྲོ་རན་གི་ཤ་དང་རྒྱུ་མ་ཅུང་རེ་སྦྱིན་འདུག་ང་རང་གིས་ལུག་གི་ཡུ་ནུ་དང་གྲོ་ཁ་སོགས་ཁུར་ནས་དགའ་དགའ་སྤྲོ་སྤྲོ་ཁྱིམ་ལ་ཐོན་ཡོང་། འདི་ནི་ངས་སྒོ་ཕྱི་ནས་ལས་ཀ་ལས་ཏེ་ཐེངས་དང་པོ་གླ་ཆ་ལོན་པ་ཡིན་པས་ལྷག་ཏུ་དགའ་མོ་ཞིག་རེད། ཨ་ནེ་དམ་ཁོ། ད་ལོ་ཡུ་ནུ་ཡུར་ཞིག་ཡོད་ཐལ། ངའི་ཞི་ལུ་ནི་ཧེ་ལི་ཞིག་འཇོག་གོ་ཟེར་ལ། ཨ་ཁུ་ནོར་བཀྲས། ཧེ་ལི་མེད་ན་དྲག་གི་ད་ལོ་འདི་ནི་ཙག་ལི་ཞིག་མ་བཟོས་ན་འདི་ཆག་ནས་ཤི་ནི་རེད་གོ་ཟེར་བས། ངའི་སེམས་ནས་ཧ་ཅང་དགའ་འདུག་ད་ལོ་ཅི་བྱེད་ཀྱང་ང་ནི་གོན་པ་གསར་བ་ཞིག་བཟོ་ཁོ་ཐག་རེད་བསམ་སོང་། དགོང་མོ་ངས་ཆུ་ཁ་ནས་རྟ་འགའ་དེད་ནས་ཡར་ཡོང་སྐབས། རི་གོང་མའི་ཞབས་ཀྱི་ལམ་ནང་ནས་རྟ་ཅོ་ལི་བཞོན་མཁན་སྐྱ་མི་ཞིག་ཡོང་གིན་འདུག་ངའི་སེམས་སུ། རྟ་འདི་ངེད་ཀྱི་རྟ་རྒན་ཅོ་ལི་ཡིན་པ་འདྲ་ཞིག་རེད། འདི་ངའི་ཨ་ཕ་ཨེ་ཡིན་ན་བསམ་ཞོར་དུ་དེ་ལ་ཡང་ཡང་བལྟས། ཡང་ཅུང་ཐག་ཉེ་སར་ཐོན་ན། ད་ངས་ཤེས་སོང་། ངའི་ཨ་ཕ་རེད། ངའི་ཨ་ཕ་ཐོན་སོང་། ངས་ཨ་ཕ་ཞེས་འབོད་ཞོར་དུ་རྒྱུགས་ནས་ཨ་ཕའི་རྩིབ་ལ་ཐོན། ཕ་དྲིན་ཅན་གྱིས་སྒོ་རོ་ཞིག་ཤ་བཏགས་བྱས་འདུག་ང་རང་དེར་ཐོན་མ་ཐག་ཏུ་ཁོ་རྟ་གོང་ནས་མར་བབས་ཏེ། ང་རང་རྟ་ཐོག་ལ་བསྐྱོན་ཞིང་། ཁོའི་བོའུ་ཡང་ངའི་རྒྱབ་ཏུ་བཀྱགས། ངས། ཨ་ཕ། ད་ཐེངས་ངས་ཁྱོད་ཉིན་ཉིན་ཚེ་དྲན་གི་ཟེར་ཞོར་དུ་ངུ་ཁ་ཤོར་སོང་། ཨ་ཕ་ཐོན་ཐལ་མོ། ངུ་མི་ཉན་ཕ་ཁོ། ངས་ཁྱོད་རྩིབ་ཀྱི་སྒོ་མགོ་སྟེར་ཟེར། ཟླ་རེ་གཉིས་ངོ་མ་ཐུག་ལ། དེ་རིང་ཉིན་མཚན་ཀུན་ཏུ་དྲན་པའི་ཕ་དྲིན་ཅན་རྩིབ་ལ་ཐོན་ན། ང་རང་ནི་དེ་ལས་དགའ་བ་དང་དེ་ལས་སྐྱིད་ཅིག་ཅི་ཡང་མེད། ནངས་དུས་ང་རང་གི་སྒོ་མགོ་སྣ་ཕུག་དེ་དྲུད་ནས་རྩེད་མོ་རྩེ་ཆོག་པ་དྲན་ན་ལྷག་ཏུ་དགའ་འདུག་ཉིན་དེ་དག་ལ་ང་དང་ཕ་དྲིན་ཅན་རི་སྐོར་གོང་འགམ་ནང་རི་ཉིལ་ལ་སོང་། ཁྱིམ་ཚང་ཞིག་གི་རྒན་མོས། འདིར་གོ། འདི་ཁྱོད་ཀྱི་ཞི་ལུ་རེད་ནི། ངས་ཡུམ་དོན་ནོར་བཀྲ་ཚང་གི་ཡིན་ས་གི་མ་བསམ་ན། འདི་མགོ་ཆེ་ན་གི་ཁྱེད་ཀྱི་མི་རིགས་ཤིག་ད་རེད་ཟེར་བར་ཕ་དྲིན་ཅན་གྱིས། འདི་ངའི་ཞི་ལུ་ཆུང་བ་རེད། འདི་བུ་རྒོད་ཡིན་ནི་རེད། སུ་ཚང་བཞག་ན་འདུག་ཐུབ་ནི་རེད་ཅེས་བཤད། རི་ཉིལ་དུ་འགྲོ་བའི་ལམ་ནས་ངས་ཀྱང་། ང་ལ་ལུ་གུ་ཞིག་ཡོད་པ་དང་། ཆུ་སྣོད་འཇིག་པ། རྟ་རྒན་རྒྱུག་པ་སོགས་ཕ་དྲིན་ཅན་ལ་བཤད། ཕ་དྲིན་ཅན་གྱིས། ད་ངའི་ཞི་ལུ་ལོ་5་ཐོན་ནི་རེད། ལག་ཆགས་ཚར་ཞིག་ཅི་ཡིན་ན་ལས་ཐུབ་གི་བུ་རྒོད་པོ་དེ་འདྲ་དགོས་ནི་རེད། ཆུང་དུས་ནས་དཀའ་ལས་མང་བོ་མྱངས་ན་ལག་ཆགས་དུས་སྡེ་བ་མིའི་རྗེས་ཆོད་ནི་རེད་ཟེར། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ།